ཝའོ་སྙིང་རྗེ་དྲན། ཝའོ་སྙིང་རྗེ་རེད་ད། དེ་རིང་གུང་སེང་རེད། དཔེ་སིལ་པོ་འདུག་ཅེ། ཞིང་ཁ་དེ་དཔེ་ཞིང་ཁ་དང་ནམ་མཁའ། སྤྲིན་པ་དང་ཨ། དེ་ག་རེ་རེད་དམ་ཅོ་དེ། ཏང་མི་སྟ་དེ་ག་རེ་སྔོ། མ་ཀའི་རེད་མ་ཀའི། མ་ཀའི་ཨོ་ཨ་ཤོམ། ཨ་ཤོམ། ཕ་ཨ་མ་དར་ལྕོག་དེ་དེ་ནི་ཡག་པོ། དེ་ལ་ལྟ་ན་འབུ་གྲོག་མ་ཚང་། གྲོག་མ་རང་ཐེབས་ཡོད་ད། ཝ་ཨེ་ད། ང་ཚོ་དཔེ་ཆ་ནང་ག་ལ་རེད་མེ་མེ། མེ་འདི། བརྒྱ་བྱིན་གྱི་སྤྱི་བོ། མེ་མེ་བརྒྱ་བྱིན་སྤྱི་བོ་ར། མེ་མེ་བརྒྱ་བྱིན་སྤྱི་བོ་ན་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དུ་བ་འཕྱུར་བའི་ཕྱིར། ཨ་མ་དཔེ་རླུང་སེར་པོ་རེད་ད་ར་འདི་ལ། དཔེ་རླུང་རེད་ཤི་ད། ཨའོ་ཟིན་འདི་ཚོ་ནམ་མཁའ་ལ་རང་བཞིན་བཀྱག་རོགས་ཀྱེ་ཝ་ཡིན། ཝའོ་འགྲོ་ཉིན་འགྲོ་ཡ་འགྲོ། ད་འགྲོ་གི་ཏོ། ང་ཚོ་ད་ཕ་ཡུལ་ལ་འགྲོ་གི་ཡོད། རི་མཐོ་ཨེ། རི་མཐོ་ས་གཙང་། རླུང་བསིལ། ཨའོ་ཉི་མ་ག་འདྲ་ཡག་པོ་ཤར་སོང་ད། ཕ་པུ་པུ་ཅི་ཏོ་ང་ལྟ་དེ་ཞིག་ད་ད། चार। ओ, सब दूध देते हैं? नहीं देते हैं? ཝའོ་དེ་འདྲ་ཅིག་དཔེ་སྐྱིད་པོ་རེད་འདི་ས་ཆ་དེ། གལ་སྲིད་ཁྱེད་རྣམ་པ་ད་གུང་སེང་འགྲོ་འཁྱམ་འཁྱམ་འགྲོ་འདུག་ཕེབས་ན་ར་ཆུ་ཚོད་12་ཞིག་འདུག་འདི་ཕྱོགས་ལ་དཔེ་སྐྱིད་པོ་འདུག་ད་འདི་ཕྱོགས་ལ་ན་འདི་ཕྱོགས་ལ་བསྡད་མཁན་འདི་ཚོ་ལ་ཧ་གོ་འགྲོ་གི་ར། འདི་ཁང་པ་འདི་གསར་པ་རེད། སྔོན་མ་ཡོད་མ་རེད། གྲོགས་མོ་གཉིས་དེ་འགྲོ་བཞིན་པ་རེད་ཤག་ཕེབས་བཞིན་པ་རེད་ཤག་ང་ཅིག་བི་ཌིའོ་དེ་ཏིས་འདར་གྱི་ཡོད་ས་འགྲོ་བཞིན་རྒྱ་དེ་གོ་ར། འདི་ནས་ཕར་འགྲོ་ར། ད་གྲོགས་མོ་གཉིས་ག་པར་ཕེབས་རེད། ད་ད་འདི་ནས་ཕར་གོམ་པ་ཅིག་རྒྱག་ར། ད་འདི་ཕྱོགས་ས་ཆ་མིང་དེ་ག་ལ་ཡིན་ན། ས་ཆ་མིང་ངས་ཧ་གོ་མེད། ཨོ་དཔེ་སྐྱིད་པོ་འདུག་ར། ཕ་རི་སྒང་ལ་སླེབས་ཐུབ་ཡིན་ན་ང་ཚོ། ག་བ་ག་བ། ཨ་དེ་འདྲ་རེད་ཤག་ཉི་མ་ང་དང་ངའི་འོག་མ་འདི་ནས་མར་སླེབས་དུས་ག་དུས་ན་ང་ཚོ་ཕ་ཆོས་འགྲོ་ཤག་ཡ། ཨ་དེ་ནས་མར་ཐེངས་མ་གཅིག་ཡང་འགྲོ་མྱོང་མེད། ད་དེ་རིང་ང་ཚོ་འགྲོ་ར། ཤིང་སྡོང་ལ་མེ་ཏོག་དམར་པོ་ཞིག་མཐོང་གི་ད། ཕ་དེ། ཨོ་ཨོ། དེ་བར་དུ་ཐེངས་མ་གཅིག་འགྲོ་ཡིན་ར། ཨོ། དེ་ནས་ནི་ཡང་ཡར་ལོག་ལེ། འདི་ཕ་ཞེད་སྣང་འགྲོ་ད་ཡོད་ས་མ་ར། ཨོ་ཧོ་ཡོད་མ་རེད། མི་མང་པོ་འདུག་ཡར་མར་རྒྱུག་ད་ལྟ་པར་རིས་འདི་མཐོང་ཚེ། ད་ལྟ་པར་རིས་ཀྱི་དབུ་མཐོང་ཤག་ལམ་ཁ་འདི་འདྲ་ཞེད་སྣང་ཚ་བོ་ལ་འགྲོ་གི་འདུག་ཅི་ད་ད། ཨ་ཡ་ཡ་ཨ་ཡ་ཡ་ཡ། རྐང་པ་ན་ཨ་ཡ་ཡ་ཡ་ལ་ཅི། ཨ་མ་མ་སེམས་འདི་སྐྱིད་པོ་ཁའོ། ཐ་སྐྱེ་མར་བེད་སྤྱོད་གཏོང་དགོས་རྒྱུ། ཤིན་ཏུ་མ། དེ་འདྲ་དུ་བཅོམ་ངེས། ང་ཁྱེད་མི་འདུག་ཝའོ་ཉོ་ལ། ཨ་མ། ཨན་ཆི་ར། ད་འདི་མིན་ནི་ཨིན་ཇི་མ་ལ་ཀ་ར་ང་ལ་དྲན་པ་བྱེད་ཟེར། མིང་ཅི་ནི་མེད་ལ་ད། མིང་ར་དྲན་པ་བྱེད་ཤི་སྐད་འདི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 ། ཨ་ངའི་ལག་པ་ཟུར་པོ་དེ། ཨན་ཆི་ར། ཧའི། འདི་རག་སྟེ། ཝའོ་ཡང་སྐྱར་རག་རེད། ཨ་ཆུ་འདི་ག་ནས་བེར། དཔེ་ཡག་པོ་རག་འདུག་འདི་དོན་ལེགས་འདུག་ཨོ། དེ་ངོ་མ་ཚོས་པའི་རྟགས་རེད། བོལ་འགྲོ་ར། བོལ་བོལ་འགྲོ། ཆེ་ཤོས་དེ་ཁྱེད་རང་ལ། དེ་མོ་ལ། ཆུང་ཤོས་དེ་ང་རང་ལ། ཨ་ལས་ང་ག་ལས་ཆེ་ཤོས་དེ་ང་ག་ཅིག་ཟ་དགོས་རེད། ཁྱེད་རང་རྒན་པ་ར། ཨ་ནི་མོ་ང་ལས་གཟུགས་པོ་རིང་ང་ཡོད་རེད། ང་གཟུགས་པོ་ཆུང་ང་རེད། ང་དང་ལོ་80་ལས་མེད་ལ་ཅི། ལོ་80་མ་ལས་ན་ང་ཚོ་ལ་རྒན་པ་ར། Oh my god. བ་སིན་ག་རེ་སྐྱིད་པོ་ཁའོ། ཅི་ད་ད། ཨ་མ་སྐྱིད་པོ་ཁ་ད་ད་འདི་སིན་དེ་ཁོང་ཚོ་གཉིས་འདི་རིང་ཡག་པོ་ད་དེ་གྲོགས་མོ་གཉིས་དེ། ངའི་གྲོགས་མོ་གཉིས་རེད་ད་ཡང་། ད་ད་ཝའོ་ས་མཐོ་བར་གྱི་དབུ་དང་། ཉི་མ་གཅིག་ཤར་ར། ཡ་ཁྱེད་རང་གཉིས་ཅ་པར་མེད་འདི་ཁྱེར་ཅིག་ཡ། ཡག་པོ་སྤྲོད་ར། བདག་པོ་རྒྱབ་གསར་པ་གསར་རྐྱང་རེད།